ལོ་དེ་འདྲ་ལ་ཀར་ཨ་ནི་ཚོགས་པའི་ནང་ལོགས་བཞུགས་པའི་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ལ་སོ་སོའི་གི་ས་གནས་དང་འཚམས་པའི་ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ཁ་སང་ད་ངེད་ཀྱི་ཚོགས་གཙོ་ལགས་ཀྱིས་བཀའ་གནང་བ་ནང་བཞིན་གྱི་ཨ་ནི་དེ་རིང་གི་བརྗོད་གཞི་དེ་དུས་འཁོར་གྱི་དུས་འཁོར་ཞིབ་འཇུག་དེབ་ཕྲེང་དང་པོའི་སྐོར་ལ་འདུག་སེ་ད་ངོ་སྤྲོད་འདུག་ཞུ་ཡ་ཡིན། ད་དེབ་ཕྲེང་དང་པོ་ཟེར་ལབ་དུས་ཙམ་པ་ལ། ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་སྒྲིག་གཞི་མ་ཡིན་པའི་རིགས་གཅིག་རྐང་འཛིན་ཁོངས་སུ་འཛུལ་ཞུགས་བྱས་པའི་ད་གྲུབ་དོན་ཟེར་ན་མི་འདུག་དེའི་སྐབས་ཀྱི་དེབ་དེ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་སོང་ཙང་དེབ་འདི་ལ་ཤེས་རིག་ལས་ཁུངས་ཀྱི་ཆེད་མཁས་མི་སྣ་གདན་འདྲེན་ཞུས་པའི་ཨ་ནི་ག་རེ་ཟེར་རེད། མཐའ་མའི་གི་ད་གང་ལྟར་ཀྱང་ངོས་འཛིན་ཐོབ་པའི་འདུག་སེ་དེབ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་དངོས་སུ་བཏོན་ཡིན་ན་ད་ད་ལྟ་བར་དུ་འདུག་སེ་ཁ་སང་ད་ཉེ་ཆར་མ་གཏོགས་འདུག་སེ་བྱུང་ཡོད་མ་རེད། སྤྱིར་བཏང་ཤེས་རིག་ལས་ཁུངས་ནས་ཨ་ནི་ག་རེ་ཟེར་རེད། དེབ་ཤེས་རིག་ལས་ཁུངས་ད་གོ་སྒྲིག་ཞུས་པའི་ཨ་ནི་རིགས་གཅིག་རྐང་འཛིན་པ་ཚོའི་གི་ཨ་ནི་དེབ་ད་ག་རེ་ཟེར་རེད། ཆ་ཚང་ད་བྲིས་ཟིན་པ་ཡིན་ན་ཡང་དེབ་དེ་ཡང་བཏོན་པའི་ངེས་པ་ཡོད་མ་རེད། ཡང་ཁོ་རང་ཚོའི་སློབ་མའི་གི་བསམ་བློའི་གནས་ཚད་དང་མཐུན་པ་ཅིག་མིན་ན། ཨ་ནི་དེབ་དེ་ཡང་ཁོ་ཤེས་རིག་ལས་ཁུངས་ནས་དུས་སུ་བཏོན་དགོས་ཡོད་མ་རེད། བྱས་ཙང་ད་དེ་ཡིན་དུས་ཙམ་པ་ད་དེབ་དེ་ཡང་ཤེས་རིག་ལས་ཁུངས་ནས་དུས་སུ་བཏོན་ཐུབ་པ་བྱུང་ཡོད་མ་རེད། ཡིན་པ་ཡང་ད་ཤེས་རིག་ལས་ཁུངས་ཀྱིས་མཐའ་མ་དེབ་དེ་བཏོན་དུས་ཙམ་པ་ལ་ཁོང་ཚོའི་གི་ད་སྔོན་གླེང་དུས་སུ་གནང་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་འདྲའི་གི་དེབ་དེ་ད་ས་བཅད་ཆེན་པོ་15འི་གི་བདག་ཉིད་ཅིག་འདུག་སེ་གྲུབ་བསྡད་ཡོད་རེད། ད་ས་བཅད་ཆེན་པོ་15དེ་གཅིག་ཞུས་པ་ཡིན་ན་ཡང་རྣམ་པ་ཚོའི་གི་ཐོག་ནས་ས་བཅད་འདི་ཚོ་དང་འབྲེལ་བའི་ཐོག་ལ་ཡང་ག་རེ་ཟེར་རེད། ཐུགས་སྣང་ཡོད་པ་ཡིན་ན་ཡང་ཁོ་དེབ་དེ་ཡང་ཁོ་རྗེས་ལ་ཡང་གཟིགས་ཡས་ལ་ཡང་ཁྱད་པར་ཡོང་གི་རེད་བ། བྱས་ཙང་ས་བཅད་15དེ་དང་པོ་དེ་འདི་རེད། དུས་འཁོར་གསུང་བའི་གནས་དང་དེའི་ཆགས་དབྱིབས་བཤད་པ། གཉིས་པ་དེ་དུས་འཁོར་རྩ་རྒྱུད་དང་བསྡུས་རྒྱུད་བཤད་པ། གསུམ་པ་དེ་ཨ་ནི་དུས་འཁོར་གྱི་དོན་དང་ཟབ་རྒྱས་སྐོར། ལྔ་པ་དེ་དུས་འཁོར་རྒྱ་གཞུང་དང་རྒྱ་བོད་ལོ་པཎ་བཤད་པ། ཨ་ནི་དྲུག་པ་ནང་ལོགས་ཤམྦྷ་ལའི་ཡུལ་དང་རྒྱལ་རྒྱུད་རིམ་བྱོན། བདུན་པ་ནང་ལོགས་ཤམྦྷ་ལ་ནས་རྒྱ་གར་དར་ཚུལ། བརྒྱད་པ་ནང་ལོགས་རྒྱ་གར་ནས་བོད་དུ་དར་ཚུལ། དགུ་པ་ནང་ལོགས་ལ་དུས་བཞི་སྔ་མ་དང་དུས་བཞི་ཕྱི་མ། ཨ་ནི་10པ་དེ་ནང་ཀླ་ཀློ་ངོས་འཛིན་དང་དེའི་ཆ་ལུགས་བཤད་པ། 11པའི་ནང་ལོགས་ལ་ཨ་ནི་དུས་འཁོར་ལུགས་ཀྱི་སྣོད་བཅུད་བཤད་པ། 12པའི་ནང་ལ་དུས་འཁོར་ལྷ་གཙོ་རྐྱང་དང་དེའི་མཚོན་དོན་བཤད་པ། ཨ་ནི་དེ་ནས་ཨ་ནི་ག་རེ། 13པའི་ནང་ལ་རྣམ་བཅུ་དབང་དང་དེའི་མཚོན་དོན་བཤད་པ། 14འི་ནང་རྗེ་བཙུན་རི་དྭགས་པའི་དོགས་སློང་དང་དེའི་དགག་པ། 14འི་ནང་ལ་དུས་འཁོར་བོད་ཀྱི་ཆོས་བརྒྱུད་ཁག་ཏུ་དར་ཚུལ་བཤད་པ། ཨ་ནི་15པའི་ནང་དུས་འཁོར་མར་སྤྱིར་གར་དང་དུས་འཁོར་ས་ག་དང་ཆོ་ག་དར་ཚུལ་ཟེར་ན་ད་གང་ལྟར་དེབ་འདི་ཨ་ནི་དེབ་ཕྲེང་དང་པོ་འདི་ས་བཅད་ཆེན་པོ་15ལས་འདུག་སེ་གྲུབ་པ་ཆགས་བསྡད་ཡོད་རེད། ས་བཅད་ཆེན་པོ་15འདི་རེ་རེའི་ནང་ལོགས་ལ་ཨ་ནི་ཡང་ནང་ལོགས་ཀྱི་ས་བཅད་ཡང་ཁོ་ད་ཆུང་བ་དེ་འདྲའི་ཁ་ཤས་ལྔ་དྲུག་བདུན་འོ་དེ་འདྲ་དེ་འདྲ་བྱས་ད་གང་ལྟར་ནང་ས་བཅད་མང་པོ་འདུག་སེ་ཆགས་བསྡད་ཡོད་རེད། ད་ནང་གསེས་ས་བཅད་དཔེར་ན་དཔེ་མཚོན་འདྲ་བོ་ཞུས་པ་ན་ས་བཅད་དང་པོ་འདི་ལ་ནང་གསེས་ས་བཅད་ལྔ་ཡོད་རེད། ག་རེ་ཟེར་ན་རྩ་རྒྱུད་གསུང་བའི་གནས། རྩ་རྒྱུད་ཇི་ལྟར་གསུང་ཚུལ། གནས་དེ་ཆགས་ཡུལ་ག་རེ་རེད། གནས་དེ་ལ་མིང་ག་རེ་ཟེར་ཐོགས་རེད། གནས་དེ་ཆགས་སྟངས་ལས་ད་དེ་ཚོ། ད་ས་བཅད་དེ་ཚོ་ཨ་ནི་རི་སར་ཆི་མེ་ཐོ་ཌོ་ལོ་ཇི་ནང་ལ་གསུངས་བཞག་པའི་དེ་རི་སར་ཆི་ཁུ་ཨེས་ཅན་ལས་དེ་རེད། རེད་བ། ད་རི་སར་ཆི་ཁུ་ཨེས་ཅན་དེ་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་ད་དེ་འདྲའི་དྲི་བ་འདི་ཚོ་ལ་ད་ལན་འདེབས་བཙལ་དགོས་དུས་ཙམ་པ་ལ་ད་ལན་འདི་ཚོ་ག་རེ་ཟེར་རེད། བཙལ་ཡས་ལ་དཔྱད་གཞི་རྒྱུ་ཆ་ད་བརྒྱ་ཕྲག་འགའ་བ་ལ་ཕར་དཔྱད་པ་བྱས་བྱས། ཨ་ནི་ག་རེ་ཟེར་རེད། གང་ཐུབ་ཀྱིས་ད་དཔྱད་པ་བྱས་བྱས་ཨ་ནི་དྲི་བ་དེ་ཚོ་ལ་ལན་བརྒྱབ་བྱས་ད་གང་ལྟར་དེབ་འདི་ཨ་ནི་འདུག་སེ་ད་ཞིབ་འཇུག་དྲི་བ་དེ་ཚོ་ལ་ཨ་ནི་ལན་བརྒྱབ་པ་ཞིག་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ག་རེ་ཞུ་དགོས་རེད། བྱས་ཙང་ད་ས་བཅད་དེ་ཚོ་རེ་རེ་བྱས་ནས་མར་ཞུ་བསྡད་པ་ཡིན་ན་ཁོ་ཞེ་དྲག་གི་ཡང་ཞིག་རིང་པོ་རེད་བ། བྱས་ཙང་ད་གང་ལྟར་རྡོག་རྡོག་དེབ་འདི་ཡིས་ད་ག་རེ་བཤད་དགོས་རེད་ཟེར་ན་གཙོ་བོ་དེ་ད་དུས་འཁོར་ལས་དེ། དུས་འཁོར་ལས་དེ་ད་སྤྱི་དོན་འདྲ་པོ་དེ་སྤྱི་བཤད་འདྲ་པོ་དེ་ད་དེབ་འདིའི་ནང་ལོགས་འདུག་སེ་འགྲེལ་བཤད་རྒྱག་གི་ཡོད་རེད། ད་འོ་ན་དྲི་བ་དེ་ག་རེ་རེད་ཟེར་ན། དུས་འཁོར་ལབ་ན་ག་རེ་རེད་ལབ་ཀྱི་ཡོད་རེད་བ། དེ་ ད་ཞིབ་འཇུག་དེ་དང་དེབ་འདི་དང་དེབ་དང་པོ་དེ་དང་ཐད་ཀར་འབྲེལ་བའི་དྲི་བ་དེ་གནད་འགག་ཅན་དྲི་བ་དེ་ཆགས་བསྡད་པ་རེད། དུས་འཁོར་ལབ་ན་ག་རེ་རེད་ལབ་ཀྱི་ཡོད་རེད་བ། རེད་བ། བྱས་ཙང་ད་དུས་འཁོར་ལབ་ན་ག་རེ་རེད་ཟེར་དུས་ཙམ་པ་ལ་མི་མང་པོ་ཞིག་བསམ་བློའི་ནང་ལ་ལམ་སང་དུས་འཁོར་དབང་ཆེན་བསམ་བློ་ལ་འཁོར་གྱི་རེད་ལ། ཨ་ནི་ཡང་དཀྱིལ་འཁོར་དུས་འཁོར་གྱི་དཀྱིལ་འཁོར་དེ་ལམ་སང་སེམས་ལ་ཏན་ཏན་ཆགས་ཀྱི་རེད། བྱས་ཙང་ད་ཁོ་དུས་འཁོར་ཟེར་ལབ་དུས་ཙམ་པ་ལ། དུས་འཁོར་ལབ་ན་ག་རེ་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་བསམ་བློའི་ནང་ལ་དུས་འཁོར་དབང་ཆེན་དང་དུས་འཁོར་དཀྱིལ་འཁོར་དེ་ཚོ་སེམས་ལ་ཤར་གྱི་ཡོད་རེད། ད་དེ་ཙམ་ཡིན་ན་ཁོ་སྟབས་བདེ་པོ་རེད་བ། ཡིན་ན་ཡང་ཕར་གཏིང་ལ་འཛུལ་དུས་ཙམ་པ་དུས་འཁོར་དེ་ཞེ་དྲག་གི་ད་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་ཆགས་ཀྱི་རེད་ལ། སོ་སོའི་ངོས་ནས་ཕར་འདུག་ལྟ་དུས་ཙམ་པ་ལ་ད་བོད་ཀྱི་རིག་གཞུང་སྤྱི་དང་བྱེ་བྲག་ད་རིག་གནས་ཆུང་བ་ལྔ་དང་ཆེ་བ་ལྔ་ཟེར་ལབ་དགོས་རེད་བ། ད་དེའི་ནང་ལོགས་ནས་སྤྱིར་བཏང་དུས་འཁོར་དེ་ད་ནང་དོན་རིག་པའི་ཁྱབ་ཁོངས་སུ་ཚུད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་བྱེ་བྲག་པ་རེད་བ། ནང་གསེས་བྱེ་བྲག་པ་རེ་རེ་གང་ལྟར་བོད་ཀྱི་རིག་གཞུང་དུ་ལྟ་དུས་ཙམ་པ་ད་དུས་འཁོར་དེ་རྒྱ་ཆེ་ཤོས་ཟབ་ཤོས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དཔེ་འདྲ་བོ་ཞུས་པ་ཡིན་ན། རིག་གནས་གཞན་དག་ཚོ་ཡིན་པ་ཡིན་ན་ཡང་། རིག་གནས་ད་གཞན་དག་ཚོ་ཡིན་པ་ཡིན་ན། སོ་སོའི་ཁྱབ་ཁོངས་འདི་ལས་བརྒལ་བའི་ཞེ་དྲག་འགྲོ་ས་ཡོད་མ་རེད། ལོ་རྒྱུས་འདྲ་བོ་ཆ་བཞག་པ་ཡིན་ན། ལོ་རྒྱུས་འདི་ལས་སྤྲོས་པའི་ནང་དོན་རིག་པ་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་འདི་ལས་སྤྲོས་པའི་བརྡ་སྤྲོད་རིག་པ་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་འདི་ལས་སྤྲོས་པའི་སྙན་ངག་རིག་པ་ཤེས་ཀྱི་ཡོད་མ་རེད། སྙན་ངག་འདྲ་བོ་ཞིག་ཡིན་པ་ཡིན་ན། སྙན་ངག་ཁོ་རང་ལས་སྤྲོས་པའི་ནང་དོན་རིག་པ་ཤེས་ཀྱི་ཡོད་མ་རེད། ཨ་ནི་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། བརྡ་སྤྲོད་ཤེས་ཀྱི་ཡོད་མ་རེད། རེད་བ། ད་དུས་འཁོར་ག་རེ་ཤེས་དགོས་རེད་ཟེར་ན། དུས་འཁོར་རང་གི་དུས་འཁོར་ཁོ་རང་ད་ནང་དོན་རིག་པ་ཆགས་ཡོད་རེད་བ། དེ་ལས་སྤྲོས་པའི་ག་རེ་ཤེས་དགོས་རེད་ད། སྨན་གྱི་རིག་པ་ཤེས་དགོས་རེད་དེ་ན། དེ་ན་རྩིས་ཀྱི་རིག་པ་ཤེས་དགོས་རེད། དེ་ན་ད་གོ་ལའི་སྐོར་ཤེས་དགོས་རེད། ད་བྱས་ཙང་ད་དུས་འཁོར་དེ། ད་ནང་དོན་རིག་པ་རེད་ཟེར་འདུག་ད། སྤྱིར་བཏང་ནང་དོན་རིག་པ་ད་དེང་སང་ཉིན་རེའི་འཚོ་བའི་ནང་ལ་ད་སའི་གོ་ལོ་ཇི་ཟེར་ཏེ་འབྲེལ་བ་ཡོད་དུས་ཙམ་པ་ལ་ཁོ་ཉིན་རེའི་འཚོ་བའི་ནང་ད་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་དེ་ཙམ་མ་རེད། དུས་འཁོར་དེ་སྐར་རྩིས་རིག་པ་ད་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ད་ག་རེ་ཟེར་རེད། ད་ལོ་ཐོ་བེད་སྤྱོད་བཏང་ཡ་རེད། ཨ་ནི་ད་གང་ལྟར་ཀྱང་ཉིན་རེའི་འཚོ་བའི་ནང་ལ་ད་འབྲེལ་བ་ཡོད་པ། སྐར་རྩིས་རིག་པ་དེ་ད་ང་ཚོའི་ཉིན་རེའི་འཚོ་བའི་ནང་འབྲེལ་བ་ཡོད་རེད་བ། ད་དེ་དུས་འཁོར་ནས་བྱུང་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་སྐར་རྩིས་རིག་པ་ཟེར་དུས་དུས་འཁོར་ལ་མ་བརྟེན་རང་ལེན་ཆགས་རེད་ད། དེ་གཅིག་རེད། གཉིས་པ་དེ་སྨན་རིག་པ་རེད། ད་དུས་འཁོར་ནང་ལ་སྨན་སྐོར་རྒྱས་པོ་ཞིག་གསུང་གི་ཡོད་རེད། སྤྱིར་བཏང་ང་ཚོས་སྨན་སྐོར་ཞེ་དྲག་ཤེས་ཀྱི་མ་རེད། ཡིན་ན་ཡང་སྨན་གྱི་ཐོག་ལ་ཆེད་མཁས་པ་དེ་ཚོ་གིས་དུས་འཁོར་གྱི་སྨན་གཞུང་དེ་སྦྱངས་པ་ཡིན་ན་གཞན་དག་སྦྱང་དགོས་མ་རེད་ཟེར་དེ་གསུང་གི་འདུག་བ། རེད་བ། སོང་ཙང་ད་དུས་འཁོར་ཟེར་ལབ་ཡིན་ལབ་དུས་ཙམ་པ་ལ། དུས་འཁོར་ལ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། དུས་འཁོར་དབང་ཆེན་དང་དུས་འཁོར་དཀྱིལ་འཁོར་སེམས་ལ་དྲན་པ་ཅིག་འགྲིག་མ་སོང་བ། རེད་བ། དེ་གཅིག་རེད། གཉིས་པ་དེ། གཞན་དག་ཅིག་དེ་ག་རེ་ཟེར་ན། སྤྱིར་བཏང་དུས་འཁོར་ལ་ཟབ་རྒྱས་མང་པོ་ཞིག་ཡོད་རེད། ཡིན་ནའང་ང་ཚོ་ཁ་ཐུག་དང་འབྲེལ་བ། འཚོ་བའི་ནང་ལ་ཁ་ཐུག་དང་འབྲེལ་བ་དེ་འདྲ་དང་འབྲེལ་བ་ཁ་ཐུག་འདྲ་བོ་ཤེས་པ་ཡིན་ན། ཨ་ནི། ད་ང་ཚོས་འཇིག་རྟེན་ཆགས་སྟངས་ངོས་ནས་བཤད་པ་ཡིན་ན། ད་དུས་འཁོར་དེ་ཡང་ནང་པ་ཚོ་སྤོབས་པ་བྱེད་ཡས་ཀྱི་ཡང་གཞུང་ཅིག་ཆགས་ཡོད་རེད། མིན་ན་དེང་སང་ད་ཚན་རིག་པ་དང་བགྲོ་གླེང་བྱེད་དུས་ཙམ་པ་ལ་དུས་འཁོར་ནང་པའི་ནང་བསྟན་གྱི་ཐོག་ནས་ད་འཇིག་རྟེན་ཆགས་སྟངས་དེ་བཤད་དུས་ཙམ་པ་ད་དུས་འཁོར་ལ་མ་རེད་རང་ལས་ཆགས་ཡོད་རེད་ད། ད་དུས་འཁོར་ནང་ལ་སྟོང་པའི་རྡུལ་ལས་གསུངས་ཡོད་རེད་བ། སྟོང་པའི་རྡུལ་ལས་ཐོག་མར་གྲུབ་སྟངས་དེ་སྟོང་པའི་རྡུལ་དེ། ད་དེ་དེང་དུས་ཚན་རིག་དང་མཐུན་པ་ཆགས་ཀྱི་ཡོད་རེད་ད། བྱས་ཙང་དེ་ནང་བཞིན་གྱི་ད། བྱས་ཙང་ད། ནང་པའི་གཞུང་ལུགས་འདི་ཚོ། ད་ནང་པ་ཅིག་ཡིན་ངོས་ནས་ཚན་རིག་དང་མཐུན་པ་ད། འཇིག་རྟེན་ཁམས་ཆགས་སྟངས་བཤད་དགོས་ཡིན་ན་ད་དུས་འཁོར། དུས་འཁོར་ལས་བཤད་པའི་ད་སྟོང་རྡུལ་ལས་དེ་རེད་བ། ནམ་མཁའི་རྡུལ་ལས་དེ་ད། མ་བཤད་ཐབས་མེད་མ་རེད་ཐབས་མེད་ཆགས་པ་རེད། དེ་བྱས་ནས་ད་དུས་འཁོར་དེ། ཁ་སོས་ང་ཚོ་ཚང་མ་གིས་ད་དོ་སྣང་བྱ་དགོས་པ་ཞིག་དང་། ཨ་ནི་སློབ་སྦྱོང་བྱེད་དགོས་ཞིག་འདུག་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་ད་དུས་འཁོར་ལབ་ན་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། ཁོ། ལམ་སང་དུས་འཁོར་དབང་ཆེན་ཙམ་མ་དྲན། དུས་འཁོར་དབང་ཆེན་ཙམ་ལས་ཨ་ནི་འདས་པའི་ད། གཏིང་ཟབ་པོ་ཞེ་པོ་ཞིག་འགྲོ་ཡོད་པའི་རིག་གཞུང་ཞིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་དུས་འཁོར་དེ། ད་གོང་དུ་ཞུས་པ་ནང་བཞིན་གྱི་ཁོ་ད་ནང་དོན་རིག་པ་ཆགས་ཀྱི་ཡོད་རེད་བ། ད་དེའི་ནང་ལོགས་ནས་ད་དུས་འཁོར་དེ་སྔགས་གཞུང་ལུགས་ཆགས་ཀྱི་ཡོད་རེད། ད་སྔགས་ལ་ད་རྒྱུད་སྡེ་བཞིའི་ཕྱེ་ནས་གསུངས། དེ་ནང་ད་བླ་མེད་རྒྱུད་དུ་ཆགས་ཀྱི་ཡོད་རེད། བྱས་ཙང་ད་བླ་མེད་ནང་ལོགས་ནས་སྤྱིར་བཏང་བླ་མེད་ནང་ལོགས་ལ་ཕ་རྒྱུད་མ་རྒྱུད་གསུང་གི་ཡོད་རེད། ཡང་དུས་འཁོར་དེ་ཕ་རྒྱུད་མ་རྒྱུད་ནང་ལོགས་ནས་ཡང་མ་རྒྱུད་ཁོངས་སུ་གཏོགས་པ་དང་། ཨ་ནི་ཡང་ཁོ་གཉིས་མེད་རྒྱུད་ཟེར་ནས། གཉིས་མེད་རྒྱུད་ཟེར་ནས་ཡང་དུས་འཁོར་ལ་ཁོ་ག་རེ་ཟེར། གཉིས་མེད་རྒྱུད་གསུང་གི་ཡོད་རེད་དུས་འཁོར་ལ་རེད་བ། སྤྱིར་བཏང་ཁོ་བླ་མེད་རྒྱུད་ཅིག་ཡིན་ཕྱིན་ཆད་ལ་གཉིས་མེད་རྒྱུད་ཡིན་པ་ལ་ངེས་པ་རེད། རེད་བ། རྣལ་འབྱོར་བླ་མེད་ལས་ཀྱི་རྣལ་འབྱོར་དེ་ཨ་ནི་གཞུང་འདི་ཚོའི་ནང་ལོགས་ལ་ཐབས་ཤེས་གཉིས་མེད་ལ་ཕར་བཀྲལ་ཡོང་གི་འདུག་བ། དེ་ཚོ་རྣལ་འབྱོར་བླ་མེད་ཡིན་ཕྱིན་ཆད་ལ་ཁོ་ཐབས་ཤེས་གཉིས་མེད་ཡིན་པ་ལ་དོགས་པ་ཡོད་མ་རེད། ཡིན་ན་ཡང་གཉིས་སུ་མེད་པ་ཡིན་ཚུལ་དེ་ལ་དུས་འཁོར་དེ་ཐུན་མོང་མ་ཡིན་པ་རེད། ད་གཞན་དག་ཚོ་ཡིན་ན་གཉིས་སུ་མེད་ཚུལ་དེ་བདེ་བ་དང་སྟོང་པ་ལ་འདུག་སེ་གོ་གི་རེད། དུས་འཁོར་འདྲ་བོ་ཞིག་ཡིན་པ་ཡིན་ན་བདེ་བ་དེ་མཆོག་ཏུ་མི་འགྱུར་བའི་བདེ་བ་དང་སྟོང་པ་དེ་རྣམ་ཀུན་མཆོག་ལྡན་སྟོང་པ་ཉིད་ཡིན་ཟེར་ན། ང་ཚོའི་ནམ་རྒྱུན་གྱི་ཐལ་འགྱུར་བའི་དབུ་མའི་སྐབས་སུ་དབུ་མ་ཐལ་འགྱུར་བའི་སྐབས་སུ་གསུངས་པའི་རང་བཞིན་གྲུབ་རང་བཞིན་མ་གྲུབ་པ། དེ་ཙམ་ལ་གོ་གི་ཡོད་མ་རེད། དེ་སྐབས་སུ་རྣམ་ཀུན་མཆོག་ལྡན་སྟོང་པ་ཉིད་སྟོང་ཚུལ་ལ་གོ་གི་རེད། སོང་ཙང་ད་གཉིས་སུ་མེད་ཚུལ་དེ་གཞན་དང་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དུས་འཁོར་དེ་རེད་བ། ཡང་གཉིས་སུ་མེད་ཚུལ་དེ་འགྲེལ་པ་རྒྱག་སྟངས་གཅིག་དེ། ཨ་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ད་དུས་འཁོར་དབང་ཆེན་གནང་དུས་ཙམ་པ་ལ། དུས་འཁོར་དེ་གཉིས་སུ་མེད་ཚུལ་དེ་དབང་བཞི་པ་རྩལ་དུ་བཏོན་ནས་གསུང་གི་ཡོད་པ་སོང་ཙང་། འདི་བྱས་ནས་གཉིས་མེད་རྒྱུད་རེད་ཟེར་ནས་ད་དུས་འཁོར་ལ་ཡོངས་གྲགས་སུ་ད་གཉིས་མེད་རྒྱུད་ཟེར་ལབ་ཡོད་ར། དེ་ཡང་དབང་བཞི་པ་རྩལ་དུ་བཏོན་པ་སོང་ཙང་། ཨ་ནི། གཉིས་མེད་རྒྱུད་ཟེར་ན་འདི་འགྲེལ་བཤད་སྐྱོན་གནང་དགོས་རེད་ད། དབང་བཞི་པ་རྩལ་དུ་བཏོན་ཟེར་ན་སྤྱིར་བཏང་ལ་ཁོ་དུས་འཁོར་ལ་སྲས་རྒྱུད་དང་། ཨ་ནི་གཞན་ལ་ད་སྦས་རྒྱུད་ཟེར་ན་འདི་གསུང་དགོས་རེད་བ། ཅ་དུས་འཁོར་སྲས་རྒྱུད་ལབ་དགོས་རྒྱུ་མཚན་འདི་དབང་བཞི་པ་རྩལ་དུ་བཏོན་རེད། ད་ན་དྲི་བ་གཅིག་ག་རེ་ཟེར་ན་དབང་བཞི་པ་ཟེར་ན་ག་རེ་རེད་ཟེར་ལབ་དུས་ཙམ་པ་ད་དབང་བཞི་པའི་དོན་དེ་མཆོག་ཏུ་མི་འགྱུར་བའི་བདེ་བ་སྟོང་གཟུགས་ཕྱག་རྒྱ་ཆེན་པོ་དེ་ནས་སྐྱེ་བར་བྱེད་ཐབས་ཤིག་ཡོད་རེད་བ། དེ་ཨ་ནི་ག་རེ་ཟེར་ད་གསང་སྔགས་གཞན་ན་ད་སྦས་བཞག་པ་རེད། སྦས་བྱས་ཁོ་ཁ་གསལ་བ་བསྟན་ཡོད་མ་ད་དུས་འཁོར་འདི་ཁ་གསལ་བ་གཏོང་ཙང་འདི་ལ་ཨ་ནི་སྲས་རྒྱུད་ཟེར་ལབ་ཡོད་རེད་ལ་ཡང་གཞུང་འདི་ཚོའི་ནང་ལོགས་ལ་སངས་རྒྱས་རིན་ཆེན་ཟ་མ་ཏོག་ཁ་ཕྱེ་བ་ཟེར་ནས་ད་དུས་འཁོར་ལ་འདི་ད་མངོན་པར་བརྗོད་དགོས་རེད་ད། སངས་རྒྱས་རིན་ཆེན་ཟ་མ་ཏོག་ཁ་ཕྱེ་བ་ཟེར་ལབ་དུས་ཙམ་པ་ལ་འགྲེལ་སྟངས་མ་འདྲ་བ་ཞིག་ཡོད་རེད། ཡིན་རེད་དེ་ཡིན་པ་ཡིན་ཡང་ཁོ་མཐར་ཐུག་གི་གོ་བ་དེ་སངས་རྒྱས་རིན་ཆེན་ཟེར་ལབ་དུས་ཙམ་པ་ལ་མི་བསྐྱོད་པའི་བདེ་བ་རེད། ཨ་ནི་ཟ་མ་ཏོག་ཁ་ཕྱེ་བ་ལབ་དུས་ཙམ་པ་སྟོང་གཟུགས་ཕྱག་རྒྱ་ཆེན་པོ་རེད། བྱས་ཙང་སངས་རྒྱས་རིན་ཆེན་ཟ་མ་ཏོག་ཁ་ཕྱེ་བ་ཟེར་ནས་ད་དུས་འཁོར་ལ་བསྔགས་པ་བསྩལ་དགོས་རྒྱུ་མཚན་དེ་སྟེ། ཨ་ནི་གཞུང་གཞན་དུ་མ་གསལ་བ་འདིས་གསལ་བར་སོང་ཙང་། རེད་བ། དབང་བཞི་པའི་དོན་འདིས་གསལ་བར་བརྩིས་ཙང་། ཨ་ནི་ཁོ་སངས་རྒྱས་རིན་ཆེན་ཟ་མ་ཏོག་ཁ་ཕྱེ་བ་ཟེར། དེ་བྱས་ནས་སྲས་རྒྱུད་རེད། བྱས་ཙང་ད་དབང་བཞི་པ་དེའི་སྐབས་སུ་ད་རྩལ་བཏོན་ནས་གསུངས་སོང་ཙང་གཉིས་མེད་རྒྱུད་ཟེར་ནས་རུ་ད་དུས་འཁོར་ལ་གཉིས་མེད་རྒྱུད་ཡིན་ཚུལ་དེ་སྐྱབས་མགོན་རིན་པོ་ཆེས་འདུག་སེ་བཀྲལ་གནང་གི་ཡོད་རེད། སོང་ཙང་ད་དུས་འཁོར་ལ་གཉིས་མེད་རྒྱུད་ལབ་དགོས་རྒྱུ་མཚན་འདི་རེད། ད་དེ་འདྲའི་གི་གཉིས་མེད་རྒྱུད་དེ་དུས་ཀྱི་འཁོར་ལོ་དེ་གང་འདྲ་བྱུང་རིམ་འདྲ་བོ་ག་འདྲ་རེད་ཟེར་ན། འོ་ན་ག་འདྲ་བྱུང་རེད་ཟེར་ལབ་དུས་ཙམ་པ་ད་བདག་ཅག་སྟོན་པའི་གི་ད་ག་རེ་ཞུ་དགོས་རེད། དཔལ་ལྡན་མགྲིན་སྔོན་སུ་ད་ཁོ་སྔགས་གཞུང་ཆ་ཚང་དེ་ཁོ་བསྟན་པ་སྤྱིའི་དབང་དུ་བྱས་ནས་གསུངས་པ་ཞིག་མ་རེད་བ། གང་ཟག་སྒོས་ཟིན་དབང་དུ་བྱས་ནས་གསུངས་པ་ཡིན་དུས་ཙམ་པ་ལ་ཨ་ནི་སྔགས་ཀྱི་གཞུང་སོ་སོ་ལ་ད་ག་རེ་ཟེར་རེད། ཕྱི་འཇིག་རྟེན་ཁམས་ཀྱི་གྲུབ་སྟངས་མ་འདྲ་བ་ཡོད་པ། ཨ་ནི་ཁོ་དེ་མ་འདྲ་བ་གསུངས་དུས་ཙམ་པ་ཁོ་གང་ཟག་གི་ད་བསམ་པ་དང་རྫུན་ལ་བརྟེན་ནས་གསུངས་དུས་ཙམ་པ་ལ་ཁོ་རང་བཞིན་མ་འདྲ་བའི་རྒྱུ་མཚན་དེ་རེད་བ། བྱས་ཙང་ད་ཆོས་རྒྱལ་ཟླ་བ་བཟང་པོ་གིས་ཕར་སྟོན་པ་ལ་ཕར་ཞུས་པར་བརྟེན་ནས་ཨ་ནི་སྟོན་པས་ཀྱིས་ད་མར་བཀའ་སྩལ་བ་ཞིག་ཏུ་ཆགས་བསྡད་པ་དུས་འཁོར་དེ། རེད་དེ་ཡིན་པ་ཡིན་ན་འགའ་ཤས་ཀྱིས་ད་དུས་འཁོར་དེ་ཡང་ནི་སངས་རྒྱས་གསུངས་མ་རེད། ཨ་ནི་དུས་ཕྱིས་སུ་བྱོན་པ་རེད། དུས་ཕྱིས་སུ་ད་དུ་ད་ག་རེ་ཟེར་རེད། ཅིག་གང་ཟག་གཞན་དག་གིས་མཛད་པ་རེད་མདོག་མདོག་འདྲ་བོ་ཞིག་དེ་འདྲ་འདྲ་འདུག་སེ་ཁོ་འགའ་ཤས་ཀྱིས་ད་དེ་འདྲའི་གི་དོགས་སློང་འདྲ་བོ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཁོ་དེ་སོ་སོའི་གི་ད་མཐོང་རྒྱ་ཆུང་དྲགས་པ་ཟེར་ན་མི་འདུག་ད་གང་ལྟར་དེ་འདྲའི་ཐོག་ནས་ལེན་པ་རེད་མ་གཏོགས་ཅིག་ འདི་ཚོ་མ་རེད་ཟེར་ལ་རྒྱུ་མཚན་སྒྲུབ་བྱེད་ཡང་དག་པ་གང་ཡང་ཡོད་མ་རེད། ད་དེའི་སྐོར་དེ་དུས་འཁོར་རྒྱ་གར་ལ་ག་དུས་བྱུང་ཡོད་མེད་དང་། རྒྱ་གར་ལས་རྒྱ་ནག་ཏུ་སྔོན་ལ་དར་བས། རྒྱ་གར་ལ་སྔོན་དུ་དར་བས། ཨ་ནི་ག་རེ་ཟེར། དེ་རྒྱུ་མཚན་ག་རེ་རེད། རྒྱ་གར་ལས་རྒྱ་ནག་ཏུ་སྔོན་ལ་དར་བ་རེད་ལས་རྒྱུ་མཚན་ག་རེ་རེད། ཨ་ནི་དུས་ཕྱིས་སུ་མཛད་པ་རེད་ལས་རྒྱུ་མཚན་ག་རེ་རེད། ད་དེ་ཚོ་ལ་ཡང་ངས་ཟུར་དུ་འདུག་སེ་ད་ཡང་ཅིག་སྐད་ཆ་ཞིག་བཤད་ན་ཟེར་དྲན་སོང་། ཡང་འདིའི་སྐོར་དེ་རིང་པོ་འདྲ་པོ་ཅིག་རེད། འདི་སོང་ཙང་དེ་ཚོ་སྐོར་རྒྱུ་མཚན་ཡང་དག་འདྲ་པོ་ཅིག་གང་ཡང་མ་རེད། བྱས་ཙང་སྟོན་པས་ཀྱིས་ད་དུས་འཁོར་རྩ་རྒྱུད་འདི་ཨ་ནི་དཔལ་ལྡན་འབྲས་ངོ་ཚོ་གསུངས་པ་ལ་ད་རྒྱ་བོད་ཀྱི་མཁས་པ་99%་ད་དོགས་པ་ཡོད་མ་རེད། རེད་དེ། ད་རྒྱ་གར་མཁས་པ་དུས་རབས་10པའི་སྨད་ནང་ལ་བྱོན་པའི་ཨ་ནི་དུས་ཞབས་པའི་པདྨ་དཀའ་འགྲེལ། པདྨ་ཅན་གྱི་དཀའ་འགྲེལ་ལས་བྱོན་པའི་དུས་འཁོར། དེ་ནང་ལ་ག་རེ་གསུངས་ཡོད་ཟེར། ཁམས་གླིང་ནང་ལོགས་ལ། དེ་གི་ཁམས་གླིང་ནང་ལོགས་ལ། དུས་འཁོར་དེ་ཤམྦྷ་ལ་ཡུལ་དུ་གསུངས་རེད་ཟེར་ན་དེ་གསུངས་རེད། རེད་བ། དེ་གསུངས་དུས་ཙམ་པ་ལ་འདི་ལ་བོད་པའི་མཁས་པ་ཚོས་དགག་པ་ཞེ་པོ་རྒྱག་ཡོད་རེད། སྟག་ཚང་བློ་བཟང་ལ་སོགས་པ་དེ་ཚོ་གིས། རེད་དེ་ཡིན་པ་ཡིན་ན་ཡང་། དཔྱད་པར་བྱ་བ་ཅིག་དཔྱད་པ་བྱ་རྒྱུ་ཅིག་ག་རེ་ཡོད་རེད་ཟེར་ན། དུས་ཞབས་པའི་གི་ནང་ལས་ནང་ལ་ཡང་ག་རེ་གསུངས་ཡོད་ཟེར་ན། དུས་འཁོར་དེ་དཔལ་ལྡན་འབྲས་སྤུངས་སུ་གསུངས་རེད་ཟེར་ནས་གསལ་ཡོད་རེད། དེ་ཡིན་པ་སོང་ཙང་བོད་ཀྱི་མཁས་པ་ཚོས་མཐའ་གཅིག་ཏུ་དུས་ཞབས་པ་ལ་དགག་པ་རྒྱག་ཡས་དེ། ག་རེ་ཟེར་རེད། ཏག་ཏག་ཅིག་བསྡད་ཀྱི་ཡོད་རེད་ཟེར་ན། ད་དེ་དུས་ཞབས་པ་རང་གི་དགོངས་པ་མཐའ་གཅིག་ཏུ་རེད་པས་ཟེར་ན། འདི་བཤད་ཚུལ་དེ་ཁག་པོ་ཆགས་བསྡད་ཡོད་རེད། རེད་བ། ཁོ་ནང་ལས་ནང་ན་དཔལ་ལྡན་འབྲས་སྤུངས་གསུངས་པ་དེ་ཁོ་རང་གི་ཆ་ཞིག་ཡིན་རེད་བ། སོང་ཙང་ཁམས་གླིང་ནང་འདི་འདྲ་གསལ་བ་ཡིན་པ་ཡིན་ན་ཡང་དུས་ཞབས་པ་རང་གི་དགོངས་པ་རེད་ཟེར་མཐའ་གཅིག་ཏུ་ཁོ་བཤད་ཚུལ་ཞུ་ཁག་པོ་ཞིག་འདུག་ཆགས་བསྡད་ཡོད་རེད། འདི་མ་གཏོགས་ཅིག་གཞན་གྱི་ད་རྒྱ་བོད་མཁས་པ་ཚོས་ཀྱི་ད་ལྷོ་ཕྱོགས་འབྲས་སྤུངས་ལ་གསུངས་པ་ལས་ཁོ་ཐེ་ཚོམ་མེད་པ་ཞིག་རེད། བྱས་ཙང་འདི་འདྲའི་གི་སྟོན་པ་གི་སྐབས་དེར་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་གསུང་ཡས་དེ། དུས་འཁོར་རྩ་རྒྱུད་ལས་དེ་གསུངས་པ་ད། རྩ་རྒྱུད་རེད་བ། དུས་འཁོར་རྩ་རྒྱུད། དེ་འདྲའི་རྩ་རྒྱུད་དེ་ལེའུ་ལྔ་གི་བདག་ཉིད་ཅིག་གྲུབ་ཡོད་རེད། ལེའུ་ལྔ། ད་ལེའུ་ལྔ་ལ་ཕར་དབྱེ་དགོས་ཀྱི་འོ་ན་རྒྱུ་མཚན་ག་རེ་བྱས་ནས་ལེའུ་ལྔ་ལ་དབྱེ་རེད་ཟེར་ལབ་དུས་ཙམ་པ་ལ། ད་དུས་འཁོར་གྱི་ཨ་ནི་རྒྱུད་བཤད་ཐབས་དང་འབྲེལ་བ་ཡོད་རེད། རེད་བ། རྒྱུད་བཤད་ཐབས་དེ་ག་རེ་ཟེར་ན། ད་དཔེར་ན་གསང་བ་འདུས་པ་རེ་ཞིག་ཡིན་པ་ན་རྒྱུད་བཤད་ཐབས་དེ་ལོགས་ཀ་རེད། མཐའ་དྲུག་དང་། ཨ་ནི་ཚུལ་བཞིའི་རྒྱན་ཟེར་དུ་ཡང་ཁོ། རྒྱུད་བཤད་ཐབས་དེ་ལོགས་ཀ་ཞིག་ཡོད་རེད། ད་དུས་འཁོར་དེ་རྒྱུད་བཤད་ཐབས་དེ་ཕྱི་ནང་གཞན་གསུམ་ག་ནས་རྒྱུད་བཤད་ཐབས་ཐུན་མོང་མ་ཞིག་ཡོད་རེད། བྱས་ཙང་ཁོ་ནམ་རྒྱུན་ག་རེ་ཟེར་ད། རྒྱུད་སྡེ་བཞི་དང་བཤད་སྲོལ་ལྔ་གསུངས་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ་ཟེར་ནས་རྒྱུད་སྡེ་བཞི་དང་བཤད་སྲོལ་གསུང་གི་མི་འདུག་བ། དེ་རྒྱུད་བཤད་ཐབས་དེ་རེད། ཕྱི་ནང་གཞན་གསུམ་སྒོ་ནས། བྱས་ཙང་ད་ལེའུ་ལྔ་གསུང་གི་རྒྱུ་མཚན་དེ་ག་རྒྱུད་བཤད་ཐབས་དང་འབྲེལ་བ་ཡོད་རེད། རོ། ཕྱི་ནང་གཞན་གསུམ་དེ། བྱས་ཙང་ལེའུ་ལྔ་དེ་ཕར་མདོ་འདྲ་བོ་བྲིས་པ་ཡིན་ན་ཕྱི་ནང་གཞན་གསུམ་ཕར་བསྡུས་དགོས་རུ་འགྲོ་རེད། ལེའུ་དང་པོ་དེ་ག་རེ་ཟེར་ན་ཕྱི་དུས་ཀྱི་འཁོར་ལོ་རེད། ཕྱི་དུས་ཀྱི་འཁོར་ལོ་ཟེར་དུས་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི། ད་དུས་འཁོར་ནང་ལ་གོ་ལ། ད་སྐར་རྩིས་རིག་པ་དང་འབྲེལ་བ་ཡོད་རེད་བ། དེ་ཨ་ནི་ག་རེ་ཟེར་ད། ག་ཚོད་རེད། ཁྱིམ་12་འཁོར་སྟངས་དང་གཟའ་སྐར་གྱི་འགྲོ་སྟངས་དང་། ཨ་ནི་ད་དེ་ཚོ་ཕྱི་དུས་ཀྱི་འཁོར་ལོ་ནང་གསུང་གི་རེད། ནང་དུས་ཀྱི་འཁོར་ལོ་ནང་ལ་ད། ང་ཚོ་གི་ད་མིའི་གི་ཨ་ནི་གཟུགས་པོའི་གྲུབ་སྟངས། རྩ་རླུང་ཐིག་ལེའི་རྣམ་གཞག་འགྲོ་སྟངས་དང་། ཨ་ནི་ད་ཉི་མ་གཅིག་ལ་དབུགས་ག་ཚོད། ད་ཉི་མ་གཅིག་ལ་དབུགས་21600་ཟེར་ནས་དེ་ཚོའི་སྐོར་ཚོ་ད་ནང་ལེའུ་ནང་གསུང་གི་རེད། རེད་བ། ལེའུ་གཉིས་པ་དེ་ནང་ལེའུ་རེད། ད་ལེའུ་གསུམ་པ་དེ་དབང་གི་ལེའུ་རེད། ད་དབང་གི་ལེའུ། ད་དབང་གི་རྣམ་གཞག་དེ་ཚོ་རེད་བ། ཨ་ནི་བཞི་པ་དེ་སྒྲུབ་ཐབས་ལེའུ་རེད། སྒྲུབ་ཐབས་ལེའུ་ནང་ད་ཨ་ནི་དཀྱིལ་འཁོར་སྐོར་དེ་ཚོ་རེད། རེད་བ། ཨ་ནི་ལེའུ་ལྔ་པ་དེ་ཡེ་ཤེས་ལེའུ་རེད། ཡེ་ཤེས་ལེའུ་ནི་ད་རྫོགས་རིམ་སྐོར་དེ་ཚོ་རེད། བྱས་ཙང་དེ་ཚོ་ཕར་བསྡུས་པ་ཡིན་ན། ལེའུ་དང་པོ་དེ་ཕྱི་དུས་ཀྱི་འཁོར་ལོ་དང་། ལེའུ་གཉིས་པ་དེ་ནང་དུས་ཀྱི་འཁོར་ལོ་དང་། ལེའུ་གསུམ་པ་ཕྱི་མ་གསུམ་པ་དེ་གཞན་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་ནང་དུ་བསྡུས་ཡོད་རེད། བྱས་ཙང་ད་ལེའུ་ལྔ་དེ་ཕར་ཕྱེ་དགོས་རྒྱུ་མཚན་དེ། རྒྱུད་བཤད་ཐབས་དང་ཕར་འབྲེལ་བ་ཡོད་པ་ཅིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ད་རྩ་རྒྱུད་དེའི་ལེའུ་ལྔའི་བདག་ཉིད་ཅན་དེ། ཨ་ནི་ག་འདྲ་ཞིག་གསུངས་རེད་ཟེར་ན་ཚིགས་བཅད་ལམ་ནས་གསུངས་ཡོད་རེད། ཚིགས་བཅད། རེད་བ། ཚིགས་བཅད་དེ། ཨ་ནི་ཚིག་རྐང་། ད་ཚིག་རྐང་རེ་རེ་ལ་ཨ་ནི་ཡིག་འབྲུ། ཚིག་རྐང་དགུ་མ་རེད། དགུ་མ། ཚིག་རྐང་དགུ་མ་རེད་བ། ལེའུ་ལྔ་དེ་ཚིག་རྐང་དགུ་མ། ཨ་ ཨ་ནི་ད་ཤོ་ལོ་ཀ་རེ་ལ་ཨ་ནི་ཚིག་འབྲུ་32་རེད་རེད་བ། དགུ་འདི་རེད། 32། ད་སྟོད་སྨད་གང་ལྟར་ཀྱང་ཚིགས་བཅད་ཤོ་ལོ་ཀ་རྩ་རྒྱུད་འདི་ལ་ཚིགས་བཅད་ཤོ་ལོ་ཀ་འདི་རེད། 12000། ད་12000་རེད་བ། ཤོ་ལོ་ཀ་12000་ཡོད་རེད། བྱས་ཙང་ཡིག་འབྲུ་པ། ཡིག་འབྲུ་རེད་བ་ཕར་ཕབ་པ་ཡིན་ན་384,000་འདུག་ཆགས་བསྡད་པ་རེད། བྱས་ཙང་ད་དེ་འདྲའི་གི་བདག་ཉིད་ཅན་དེ་བདག་ཅག་སྟོན་པའི་གི་ད་ཆོས་རྒྱལ་ཟླ་བ་བཟང་པོ་འདུག་བཀའ་སྩལ་བ་ཞིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་གིས་ཨ་ནི་ཕར་ཤམ་བྷ་ལ་ཕར་ཕེབས་རྗེས་ཨ་ནི་དེའི་འགྲེལ་པ་60,000་པ་མཛད། ཨ་ནི་ཤམ་བྷ་ལའི་ཡུལ་དུ་འདུག་ཕར་སྤེལ་བྱས། ད་གང་ལྟར་ཤམ་བྷ་ལའི་ཡུལ་དུ་ད་དུས་འཁོར་དེ་དར་ཁྱབ་འདུག་བྱུང་ཡོད་རེད། ད་ཤམ་བྷ་ལའི་ཡུལ་དེ་ཨ་ནི་དུས་འཁོར་གྱི་ད་བསྟན་པའི་གནས་ད་འདུག་ང་ཚོས་ཁ་གསོ་ཞུ་སྟངས་དེ་ད་འདུག་སེ། བྱས་ཙང་ད་འོ་ན་དྲི་བ་གཅིག་དེ་ག་རེ། དེང་སང་རྩ་རྒྱུད་མེད་པ་དེ་རྒྱུ་མཚན། དེང་སང་ད་རྩ་རྒྱུད་ང་ཚོ་ལ་དངོས་སུ་རྩ་རྒྱུད་དེ་ཡོད་མ་རེད། ཆ་ཚང་བ་ཞིག་དེ་འདྲ་གང་ཡོད་པ་དེ། ཨ་ནི་རྩ་རྒྱུད་འདི་ཕར་བསྡུས་པའི་བསྡུས་རྒྱུད་དང་བསྡུས་རྒྱུད་དེའི་འགྲེལ་པ་ད་འགྲེལ་ཆེན་དྲི་མེད་འོད་ལས་ཞུ་རེད། རིགས་ལྡན་པདྨ་དཀར་པོས་མཛད་པའི། དེའི་ནང་ལོགས་ད་དུས་འཁོར་རྩ་རྒྱུད་དུམ་བུ་དུ་དྲངས་ཡོད་རེད་མ་གཏོགས་རྩ་རྒྱུད་རང་ང་ཚོ་ལག་ཏུ་ཡོད་མ་རེད། ད་དེ་མེད་པའི་སྒྲུབ་བྱེད་འདྲ་བོ་ཅིག་ག་རེ་བཀོད་དགོས་རེད་ཟེར་ན། ད་རྒྱ་གར་ཤམ་བྷ་ལའི་ཡུལ་ནས་ཨ་ནི་དུས་འཁོར་ཚུར་ད་རྒྱ་གར་ལ་ཚུར་དཔེ་ཁྲིད་བརྩམས་པ་ལ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་ཙི་རུ་པཎྜི་ཏ་ཕར་ཤམ་བྷ་ལ་ཡུལ་ལ་ཕེབས། ཨ་ནི་ཕ་གི་ལ་ད་ཚང་མ་བློ་ཐོག་ལ་ཟིན་བྱས་ཨ་ནི་ཚུར་རྒྱ་གར་ལ་ཕེབས་དུས་ཙམ་པ་ལ། ཨ་ནི་དགེ་ཕྲུག་ཚོས་ཀྱིས་ད་ཙི་རུ་པཎྜི་ཏ་ཡིས་ད་བློ་ཐོག་ཡོད་པ་དེ་ཚང་མ་ཡི་གེ་ལ་མར་ཕབ། ཨ་ནི་ཕབ་རྗེས་ལ་ཨ་ནི་ག་རེ་ཟེར། ཕབ་པའི་རྗེས་ལ་ཨ་ནི་ད་རྒྱ་གར་ག་རེ་ཟེར་ཡུལ་ནང་ལ་ད་རྒྱལ་པོ་གི་ད་རྒྱལ་པོ་ཞིག་ནི་དམག་བྱུང་རྗེས། ཨ་ནི་གང་བྲིས་ཟིན་པ་དེ་ཚང་མ་མར་ས་འོག་ལ་མར་སྦས་རེད། ཨ་ནི་སྦས། ཨ་ནི་དམག་དེ་ཏོག་ཙམ་ཕར་ད་ཞི་འཇམ་བྱས་འགྲོ་དུས་ཙམ་པ་ལ་ཨ་ནི་ས་འོག་ནས་ཡར་བཏོན་དུས་ཙམ་པ་ལ་ཨ་ནི་ཚང་གི་ཡོད་མ་རེད། དེ་མ་ཚང་དུས་ཙམ་པ་ལ་ད་དགེ་ཕྲུག་ཚོས་ཡ་ཙི་རུ་པཎྜི་ཏ་ཨ་ནི་སླར་ཡང་དྲི་བ་ཡར་ཞུ་དུས་ཙམ་པ་ད་དེ་མཁའ་འགྲོ་མས་སྦས་ཀྱོག་རེད། ཨ་ནི་བྲིས་ན་འགྲིག་གི་མ་རེད་ཟེར་ན་དེ་གསུངས་རེད། བྱས་ཙང་ད་གང་མ་ཚང་བ་དེ་ཨ་ནི་ག་རེ་ཞུ་རེད། དེ་ད་དཔའ་བོ་གཙུག་ལག་ཕྲེང་བ་དང་། ཀུན་མཁྱེན་ཆོས་ཀྱི་འབྱུང་གནས་དང་། ཨ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་འདི་ཚོ་གིས་ཨ་ནི་ག་རེ་བཀྲལ་དགོས་ཟེར་ན། གང་མ་ཚང་བ་དེ་རྩ་རྒྱུད་དང་རྩ་རྒྱུད་འགྲེལ་པ་དེ་གཉིས་རེད་ཟེར་རོ། འོ་དེ་གསུངས་པ་ད། དེ་ན་ང་ཚོའི་ལག་ཐོག་ལ་མེད་པའི་རྒྱུ་མཚན་དེ་དེ་དྲང་པོ་རེད། བྱས་ཙང་ད་གང་ལྟར་ཀྱང་རྡོག་རྡོག་ད་ལྟ་ང་ཚོ་ལ་རྩ་རྒྱུད་དེ་ཐ་རེ་ཐོ་རེ་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲའི་རྩ་རྒྱུད་འདི་ཨ་ནི་ཕར་ད་ཤམ་བྷ་ལའི་ཆོས་རྒྱལ་དྲུག་དང་རིགས་ལྡན་25་ཞེས་གསུངས་པ་རེད། ད་རིགས་ལྡན་འདི་ནང་རིགས་ལྡན་དང་པོ་བྱམས་པ་གྲགས་པས་ཀྱིས་ཨ་ནི་རྩ་རྒྱུད་འདི་ལ་ཚུར་བསྡུས་བྱས་ཨ་ནི་བསྡུས་རྒྱུད་ཟེར་འདུག་ད། བསྡུས་རྒྱུད་1000་དང་། ཨ་ནི་ག་རེ་ཟེར། 30་རེད་བ། དེ་ཡོད་རེད། བྱས་ཙང་ད་རྩ་རྒྱུད་ནང་ལ་ག་རེ་གསུངས་ན། ཕྲེང་ཚན་ཚིགས་བཅད་30་ནི། ལྷག་པའི་ཕྱོགས་ཀྱི་ལེའུ་ལྔའི་ཡ་ཕྱིན་ན་ད། གང་ལྟར་ཀྱང་སྟོང་ཕྲག་ག་རེ་ཟེར་རེད། གཅིག་དང་། ཨ་ནི་ཤོ་ལོ་ཀ་1000་དང་ཨ་ནི་30་ཐམ་པ། བདག་ཉིད་དེ་ཨ་ནི་དུས་འཁོར་རྩ་རྒྱུད་ལ་ཚུར་བསྡུས་རྒྱུ་རེད། དེ་ལ་ཨ་ནི་ཕྲེང་ཚན། ད་དེ་འདྲའི་གི་ཚིགས་བཅད་འདི་ཨ་ནི་རྦད་ཡང་ཐུན་མོང་མ་ཡིན་པ་ཞེ་པོ་ཞིག་ཕྲེང་ཚན་སྡེབ་སྦྱོར་ཟེར་གྱི་འདུག་ཕྲེང་བ་ཙམ་སྡེབ་སྦྱོར་ཟེར་གྱི་འདུག་བ། ཡང་སྙན་ངག་ཐོག་ནས་བཤད་པ་ཡིན་ན། དེ་ཚིགས་བཅད་དེ་ཞེ་དྲག་གི་ཡང་འགྲེལ་བཤད་རྒྱག་ཡོད་པ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་རེད། བྱས་ཙང་ད་བསྡུས་རྒྱུད་དེ་ཚང་མ་ཚིགས་བཅད་རེད། རྩ་རྒྱུད་དེ་ཚིགས་བཅད་རེད། ད་བསྡུས་རྒྱུད་དེ་ལ་དམིགས་བསལ་གྱི་ཕྲེང་བ་ཙམ་གྱི་སྡེབ་སྦྱོར་ཟེར་གྱི་འདུག་ད་དྲི་བ་དེ་ག་རེ་ཟེར་ན། ཕྲེང་བ་ཙམ་གྱི་སྡེབ་སྦྱོར་ཟེར་ན་ག་རེ་རེད་ལབ་ཡོད་རེད་བ། ཕྲེང་བ་ཙམ་པ། ད་ཕྲེང་བ་ཙམ་གྱི་སྡེབ་སྦྱོར་ལབ་དེ་ག་རེ་ཟེར་ལབ་དུས་ཙམ་པ་ལ། བྱང་ཐང་རྣམ་རྒྱལ་གྲགས་བཟང་གི་དུས་འཁོར་གཞུང་ཞིག་ཡོད་རེད། དེ་ནང་ལ་ག་རེ་གསལ་ཡོད་རེད་ཟེར་ན། ཕྲེང་བ་ཙམ་པ་ལབ་ཟེར། ཡི་གེ་ལྕི་ཡང་ཅིག་ཡོད་རེད་བ། ཡི་གེ་ལྕི་བ་དང་ཡང་བ། རེད་བ། ཡི་གེ་ལྕི་ཡང་འདི་ཨ་ནི་ཚིག་རྐང་དང་པོ་ལ་ཡོད་པ་ནང་བཞིན་གྱི་ཨ་ནི་ཚིག་རྐང་གཞུག་བར་དུ་ཆ་ཚང་ལ་ཡོད་པ་རེད། ཡི་གེ་ལྕི་བ་ཡང་བ་ལྕི་བ་ཡང་བ་འདི་སྡེབ་སྦྱོར་དེ་ལ་ཕྲེང་བ་ཙམ་གྱི་སྡེབ་སྦྱོར་ཟེར་གྱི་འདུག་བ། འོ་བྱས་ཙང་འདི་ལ་ཕྲེང་བ་ཙམ་གྱི་སྡེབ་སྦྱོར་ཟེར་གྱི་འདུག་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་བྱེད་སྟངས་འདུག་སེ་རེད། བྱས་ཙང་དེ་ལྟར་ང་ཚོ་ཡོད་པ་དེ་ད། བསྡུས་རྒྱུད་འདི་རེད། འཇམ་དཔལ་གྲགས་པ་གིས་ད་རྩ་རྒྱུད་ནས་ཚུར་བསྡུས་པ་རེད། འདི་ལ་ཨ་ནི་འགྲེལ་པ་དེ་རིགས་ལྡན་ པདྨ་དཀར་པོ་གི་འདུག་སེ་བརྒྱབ་བྱས་ད་དེ་འདྲ་ཡོད་པ་དེ། བསྡུས་རྒྱུད་དང་དེའི་འགྲེལ་པ་འགྲེལ་ཆེན་དྲི་མེད་འོད་གཉིས་དེ་འདུག་སེ་ཆགས་བསྡད་ཡོད་རེད། འདི་རེད་ད། དེ་ཡིན་དུས་ཙམ་པ་ལ་འདི་འདྲའི་གི་ད་དུས་འཁོར་འདི་ལ་ཨ་ནི་ད་འགྲེལ་བ་ད་རྒྱ་གར་མཁས་པ་མང་པོ་གིས་ད་འགྲེལ་བ་མཛད་ཡོད་རེད། རྒྱ་བོད་ལོ་ཙཱ་བ་མང་པོ་གིས་ད་བསྒྱུར་ཡོད་རེད། བོད་ཀྱི་མཁས་པ་ད་ག་རེ་ཟེར་རེད། བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ད་མཁས་པའི་གི་ད་དུས་འཁོར་དང་ཉམས་བཞེས་མཛད་བྱས་ཆོས་ཚན་སྟོང་ཕྲག་ལྷག་བཀའ་པོད་འདུག་སེ་ཡོད་རེད། བྱས་ཙང་ད་དུས་ཚོད་དབང་དུ་བྱས་པ་ན་དུས་འཁོར་དེ་དཔེ་ཞེ་དྲག་གི་ད་ག་རེ་ཟེར་རེད། ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ན་ང་ཚོ་གི་བཀའ་འགྱུར་དཔེ་སྟོན་མ་གཞི་བཟུང་བྱས་པ་ཡིན་ན། བཀའ་འགྱུར་དཔེ་སྟོན་མའི་ནང་ལོགས་ལ་དུས་འཁོར་གྱི་ཆོས་ཚན་དྲུག་ཡོད་རེད། བསྟན་འགྱུར་དཔེ་སྟོན་མའི་ནང་ལོགས་ལ་དུས་འཁོར་ཆོས་ཚན་61ཡོད་རེད། ད་བཀའ་འགྱུར་དཔེ་སྟོན་པ་དང་བསྟན་འགྱུར་དཔེ་སྟོན་མའི་ནང་མ་ཚུད་པའི་ཡང་དུས་འཁོར་གཞུང་གཞན་དག་ཡང་ཡོད་རེད། འདི་གཅིག་རེད། ཨ་ནི་ད་རྒྱ་བོད་ལོ་ཙཱ་བ་73ཙམ་གྱིས་ད་དུས་འཁོར་འདི་ཨ་ནི་ཕར་ད་བསྒྱུར་བ་ལ་སོགས་པ་འདི་འདྲ་གནང་ཡོད་རེད། བྱས་ཙང་འདི་འདྲ་འདུག་ཟེར་དུས་ཙམ་པ་ལ་ད་དུས་འཁོར་འདི་ག་རེ་ཟེར་རེད། ད་བོད་ཀྱི་མཁས་པ་ཚོས་ད་ག་ཚོད་ཙམ་གྱིས་ད་དཔེ་རྩ་ཆེན་པོ་དང་གནད་འགག་ཆེན་པོ་འཛིན་ཡོད་པ་དེ་ཁོ་ང་ཚོས་གསལ་པོ་ཚོར་ཐུབ་ཡས་འདྲ་པོ་ཅིག་རེད་འདུག་ཨ། བྱས་ཙང་ད་རྒྱ་བོད་མཁས་པ་གིས་འདི་འདྲ་མཛད་ཡོད་རེད། རྒྱ་བོད་མཁས་པ་ལོ་ཙཱ་བ་འདི་གམ་སུ་ཞིག་ཕར་བསྒྱུར་ཡོད་རེད། བོད་ཀྱི་མཁས་པའི་གི་ད་མཛད་པ་ཆོས་ཚན་སྟོང་ཕྲག་གཅིག་ལྷག་ཡོད་རེད། དུས་འཁོར་རང་གི། བྱས་ཙང་ད་འདི་འདྲའི་གི་ད་གཞུང་གཞན་དག་ལ། འདི་འདྲའི་རྒྱ་ཆེན་པོ་མཛད་པ་ཅིག་གཞུང་གཞན་དག་ལ་ཕལ་ཆེར་ཁག་པོ་རེད་ཟེར་དྲན་གྱི་འདུག་ད་གང་ལྟར་ཀྱང་དུས་འཁོར་འདི་འདུག་སེ་འདུག་སེ་བྱས་ནས་ད་གང་ལྟར་རིམ་པས་ཨ་ནི་བོད་ལ་འདུག་སེ་ད་ས་ཁྱབ་རྡོ་ཁྱབ་འདུག་སེ་དར་བ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། ད་ཡང་དྲི་བ་གཅིག་དེ་ག་རེ་ཟེར་ན། ད་འོ་ན་དུས་འཁོར་གྱི་དོན་ནི་ག་རེ་རེད་ལབ་ཞུ་ར། དུས་འཁོར་དོན་དུས་འཁོར་ལབ་ན་ག་རེ་རེད་ལབ་ཞུ་ར་བ། རེད་བ། འདི་དྲི་བ་དེ་ཡང་ཁོ་གནད་འགག་ཆགས་ཀྱི་ཡོད་རེད། དུས་འཁོར་ཟེར་ལབ་དུས་ཙམ་པ་ལ་ཁོ་ལེགས་སྦྱར་སྐད་ཀྱི་ནང་ལོགས་ལ་ཀ་ལ་ཙཀྲ་ཟེར་ལབ་ཀྱི་འདུག་བ། ཀ་ལ་ཙཀྲ། ཤྲཱི་ཀ་ལ་ཙཀྲ་རེད་བ། ད་ང་ཚོའི་གི་ཀ་ལ་ཙཀྲ་འདྲ་པོ་ཅིག་ལབ་ཀྱི་འདུག་བ། ཞེས་ད་སཾ་སྐྲྀཏ་ཀྱི་ནང་ལ་ཤྲཱི་ཀ་ལ་ཙཀྲ་ཟེར་ལབ་ཀྱི་རེད། ཤྲཱི་ཀ་ལ་ཙཀྲ་ལབ་དེ་རྩ་རྒྱུད་ནང་ལ་ག་རེ་བཀྲལ་ཡོད་ཟེར་ན། ཀ་ཡིག་གིས་ནི་རྒྱུ་ཤེས་པ། ལ་ཡིག་དེ་ལ་ཐིམ་པ་ཉིད། ཙ་ཡིག་གིས་ནི་གཡོ་བའི་སེམས། ཏྲ་ཡི་རིམ་པ་ཅི་ནས་སོ་ཟེར་ནས། ད་རྩ་རྒྱུད་ནང་ན་ཡི་གེ་ཀ་ལ་ཙ་ཏྲ་ལབ་དེ་འདུག་སེ་ཡི་གེ་རེ་རེ་ལ་ཕར་ཚིག་རྐང་རེ་རེ་ཕར་འདུག་སེ་བྱས་ནས་ད་ཤོ་ལོ་ཀ་ཅིག་འདུག་སེ་ཡོད་རེད། འདི་ལ་འགྲེལ་བ་དེ་འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་ད་འགྲེལ་བ་དང་པོ་དེ་རེད་བ། ཡང་ཁ་གསལ་པོ་ཡོད་མ་རེད། ཚིགས་བཅད་འདི་གི་ཚིག་རྐང་མཐའ་མ་དེ། ཏྲ་ཡི་རིམ་པ་ཅི་ནས་སོ་ལབ་ཞུ་ར་བ། དེའི་འགྲེལ་བ་དེ་ད་ག་རེ་ཟེར་རེད། དེ་ན་འདིའི་ནང་ལོགས་ལ་འདུག་སེ་བརྒྱབ་ཡོད་རེད། ཏྲ་ཡི་རིམ་པ་ཅི་ནས་སོ་ལབ་དེ་རེད་བ། ད་རིམ་པ་འདི་ལ་ཨ་ནི་ག་རེ་ཟེར་རེད། འགྲེལ་ཆེན་དྲི་མེད་འོད་ནང་ལ་ཨ་ནི་ག་འདྲ་སེ་བཀྲལ་ཡོད་རེད་ཟེར་ན། ཚིག་མཐའ་མ་དེ་མ་གཏོགས་ཅིག་གཞན་དག་འགྲེལ་བ་གསལ་ཡོད་མ་རེད། འགྲེལ་ཆེན་དྲི་མེད་ནང་ལ། མཐའ་མ་དེ་རིམ་པ་ལབ་དེ། ཏྲ་ཡི་རིམ་པ་ཅི་ནས་སོ་ལབ་རིམ་པ་ལབ་དེ་གཅིག་པོ་འགྲེལ་བཤད་རྒྱབ་རེད། དེ་འགྲེལ་བཤད་ག་འདྲ་རྒྱབ་ཟེར་ན། ཨ་ནི་རིམ་པ་ནི་ལུས་ལ་སོགས་པ་ཨ་ནི་ལུས་ལ་སོགས་པའི་ཐིག་ལེ་རྣམས་ཀྱིས་ཕུབ་པ་ཡིན་ན། དེ་ལྷན་ཅིག་སྐྱེས་པའི་བདེ་བའི་བཅིང་བ་ནི་ཀ་ལ་ཙཀྲ་སྟེ། བཅོམ་ལྡན་དུས་ཀྱི་འཁོར་ལོ་དེ་ཡིས་སོ་ཟེར་ནས། ད་གང་ལྟར་ཀྱང་རིམ་པ་ལབ་དེ་འཐུས་པ་བྱས་ཡོད་རེད། གང་དེ་ཀ་ཡིག་གིས་ནི་རྒྱུ་ཤེས་པ་ལབ་བརྒྱབ་ཡོད་མ་རེད། ད་བྱས་ཙང་རིམ་པ་ལབ་དེ། ལུས་ཀྱི་ཐིག་ལེ་རྣམས་ཀྱིས་ཕུབ་པ་ཡིན་ན་དེ་བཅིང་བ་དེ་ཨ་ནི་ཀ་ལ་ཙཀྲའི་དོན་རེད་ཟེར་དེ་གསུངས་རེད། ད་འོ་ན། ད་འོ་ན། ཐིག་ལེ། རིམ་པ་ལུས་ཀྱི་ཐིག་ལེ་ཕུབ་པ་ཡིན་ན་ཟེར་ན། ན་ག་རེ་ལབ་དགོས་རེད། རེད་བ། ཐིག་ལེ་ཕུབ་པ་ཟེར་ན་ག་རེ་ལབ་དགོས་རེད། འོ་དེ་གནད་འགག་གི་དྲི་བ་ཆགས་ཀྱི་འདུག་བ་སྐབས་དེར། བྱས་ཙང་ད་དེ་གསུང་དུས་ཙམ་པ་ལ་དུས་འཁོར་གྱི་ཡང་ཁོ་ང་ཚོའི་སྒྲིབ་པ་ལབ་ཀྱི་ཡོད་རེད་བ། དེ་ཡང་དམིགས་བསལ་གྱི་ཡང་འགྲེལ་སྟངས་ཅིག་ཡོད་རེད། ཐིག་ལེ་རིགས་བཞི་ཟེར་ནས་གསུང་གི་རེད། ཐིག་ལེ་རིགས་བཞི། ཐིག་ལེ་རིགས་བཞི་དེ་ཨ་ནི་ག་རེ་ཟེར་རེད། དཔྲལ་བར་ལུས་ཀྱི་ཐིག་ལེ། མགྲིན་པར་ངག་གི་ཐིག་ལེ། སྙིང་གར་ཨ་ནི་སེམས་ཀྱི་ཐིག་ལེ། ལྟེ་བར་ཨ་ནི་ཡེ་ཤེས་ཐིག་ལེ་ཟེར། ཐིག་ལེ་རིགས་བཞི་གསུངས་རེད། ད་ཐིག་ལེ་རིགས་བཞི་ལབ་དུས་ཙམ་པ་ལ། སྤྱིར་བཏང་ཐིག་ལེ་ཁོ་རང་ད་ཁོ་སྒྲིབ་པ་ཟེར་མཁན་མ་རེད་བ། ཡིན་ནའང་། ད་ང་ཚོའི་གི་དཔྲལ་བ་དང་རྩ་འཁོར་དེ་ཚོའི་ནང་ལོགས་ལ་རྩ་འཁོར་བཞི། དཔྲལ་བ་མགྲིན་པ་སྙིང་ག་ལྟེ་བ་དེ་ཚོའི་ནང་ལོགས་ལ་ཨ་ནི། ང་ཚོའི་གི་ད། ག་རེ་ཟེར། ཐིག་ལེ་ཆུང་ཆུང་རེ་ཡོད་རེད། རེད་བ། ད་འདི་ལ་ཨ་ནི་ག་རེ་ཟེར་ད། ཤེས་པ་ཕྲ་མོ་རེ་སིམ་པའི་ཚུལ་དུ་འདི་ལ་གནས་ཡོད་རེད། ད་འདི་གི་འདི་འདྲའི་ཤེས་པ་འདི་གི་ད་ག་རེ་ཟེར་ད། དཔྲལ་བ་ལུས་ཀྱི་ཐིག་ལེ་ལས་སུ་ཟེར་བ་ད། ག་རེ་ཟེར་ད། ལུས་ཀྱི་ད་ག་རེ་ཟེར་རེད། ང་ཚོ་འགུལ་སྐྱོད་བཏང་ཡ་ལ་སོགས་པ་ད་ཤེས་པ་དེ་བྱེད་ཀྱི་ཡོད་པ་སོང་ཙང་དེ་ལུས་ཀྱི་ཐིག་ལེ་ཟེར། ད་འདི་ལ་བརྟེན་ནས་ལས་བསགས་ཡ་ལ་སོགས་བརྗོད་རོགས། ཨ་ནི། ག་ཚོད་དཔྲལ་བ་ལུས་ཀྱི་དེ། སྙིང་ག་དཔྲལ་བ་མགྲིན་པ་རོ། མགྲིན་པ་ཨ་ནི། རེད། དཔྲལ་བ་ལུས་ཀྱི་ཐིག་ལེ། མགྲིན་པ་ངག་གི་ཐིག་ལེ། བྱས་ཙང་ད་མགྲིན་པ་ལ་ངག་གི་ཐིག་ལེ་དེ་ག་རེ་བྱེད་དགོས་ཟེར་ན། ད་ང་ཚོས་ངག་གི་སྐད་བཤད་ལ་སོགས་པ་ཡོད་རེད་བ། དེ་ཐིག་ལེ་དེ་ལ། ཐིག་ལེ་དེ་ལ་སིམ་པའི་ཚུལ་གྱིས་གནས་པའི་ཤེས་པ་དེ་གིས་དེ་བྱེད་ཀྱི་ཡོད་རེད། སོང་ཙང་འདི་ཚོ་ཚང་མ་ད་མགྲིན་པ་ལ་འདུས་ཀྱི་ཡོད་རེད། སོང་ཙང་འདི་ཚང་མ་ད་ག་རེ་ཟེར་རེད། སྟོང་གཟུགས་བསྒོམ་པ་ལ་བརྟེན་ནས་ནི་སྔ་མ་ཕྱི་མ་ལ། སྔ་མ་ཕྱི་མ་ལ་ཐིམ་པའི་ཐོག་ནས་ནི་རིམ་པས་མར་ཟད་པ་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཟེར་རེད། ལྟེ་བའི་ནང་ལ་ཁོ་རླུང་ལུས་སུ་ཕར་བཅིངས་པ་ལ་བརྟེན་ནས་ཨ་ནི་ཁོ་ད་ལུས་ཀྱི་ཐིག་ལེ། ངག་གི་ཐིག་ལེ་དེ་ཚོ་བརྟེན་ནས་ད་རྣམ་རྟོག་ཕྲ་མོ་ལ་ཤེས་སུ་མེད་པ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་ད་ཀ་ལ་ཙ་རའི་དོན་དེ་རེད་ཟེར་དུས། འོ་འདི་བྱས་ཙང་ད་ལུས་ཀྱི་ཐིག་ལེ་ལས་རྒྱུ་མཚན་གཙོ་བོ་དེ་འདི་རེད། ལུས་ཀྱི་ཐིག་ལེ་ཁོ་རང་སྒྲིབ་པ་མ་ཡིན་པ་ན་འདི་ལ་སིམ་པའི་ཚུལ་དུ་གནས་པའི་ཤེས་པ་དེ་གིས་ད་ཨ་ནི་ད་ངག་གི་སྨྲ་བརྗོད་ལ་སོགས་པ། གཉིད་འཐུག་པོའི་གནས་སྐབས་ལ་སོགས་པ། ཨ་ནི་རྨི་ལམ་གྱི་གནས་སྐབས་ལ་ད་རྨི་ལམ་འདྲ་མི་འདྲ་བཏང་ཡ་ལ་སོགས་པ་འདི་ཚོ་ཚང་མ་ཤེས་པ་དེ་ཡིས་སྐྱེས་པ་ཡིན་སོང་ཙང་ད་དེ་ཚོ་ཚང་མ་ཨ་ནི་ལམ་སྒོམ་ཐུབ་པ་བརྟེན་ནས་རིམ་པས་མར་ཟད་པར་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ཀ་ལ་ཙ་རའི་དོན་དེ་རེད་ཟེར་ནས། དེ་བྱས་ཙང་ད་འགྲེལ་ཆེན་ནང་ལ་གསུངས་པའི་རིམ་པ་ནི་ཨ་ནི་ག་རེ་ཟེར་ཐིག་ལེ་རྣམས་ཀྱི་འཕོ་བ་ཡིན་ན་ལས་གཙོ་བོ་དེ་ད་འདི་ལ་གསུང་དགོས་པ་རེད། དེ་རེད། བྱས་ཙང་ད་འགྲེལ་ཆེན་དྲི་མེད་ནང་ལ་འགྲེལ་པ་དེ་ཙམ་མ་གཏོགས་གསལ་གྱི་ཡོད་མ་རེད། ཀ་ལ་ཙ་རའི་དོན་དེ། དེ་ནས་ད་དུས་རབས་10པའི་ནང་ལོགས་ལ་རྒྱ་གར་གྱི་མཁས་པ་ནཱ་རོ་པའི་གི་དབང་མདོར་བསྟན་གྱི་འགྲེལ་པ་ལས་བྱུང་རེད། ད་དེའི་ནང་ལ་གཞི་ནས་ད་ཀ་ལ་ཙ་ཏྲ་རེ་ཡི་གེ་རེ་རེ་ནས་ཕར་འགྲེལ་བ་ཡོད་རེད། རྩ་རྒྱུད་རྣམས་གསུངས་པའི་སྐད་ཀྱི་ནི་འགྱུར་ཞེས་པ་ལ་ཡིག་དང་དྲི་མ་རྩེ་གི་སྐད་ཀྱི་དྲི་མ་བཅིངས་ནས་བཟོ་རེད། ཡི་གེ་བཞི་དེ་ད་མ་ཚིགས་བཅད་གཅིག་གི་ད་འགྲེལ་པ་དེ་མར་གསལ་བསྡད་ཡོད་རེད། ད་ནཱ་རོ་པའི་ཨ་ནི་འགྲེལ་པ་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། ད་ག་རང་དེ་འདྲ་དེ། འགྲེལ་ཆེན་དྲི་མེད་ནང་ལ་གསལ་བའི་ཨ་ནི་ང་ཚོ་གི་ད་ཐིག་ལེ་རིགས་བཞི་ལས་བརྗོད་རེད་བ། དཔྲལ་བ་ལུས་ཀྱི་ཐིག་ལེ། མགྲིན་པ་ངག་གི་ཐིག་ལེ། སྙིང་གར་ཨ་ནི་སེམས་ཀྱི་ཐིག་ལེ། ལྟེ་བར་ཨ་ནི་ཡིད་ཐིག་ལེ་ཟེར་ནས་འདི་གསུངས་པ་ཐིག་ལེ་རིགས་བཞི་ཟེར་ནས་ད་སྒྲིབ་པའི་བག་ཆགས་བསྒོས་པའི་གཞི། འོ་འདི་ཚོ་ད་ཨ་ནི་སྐད་ཀྱི་ནི་འགྱུར་ཞེས་པ་ལས་རྒྱུ་དེ་ཐིག་ལེ་དེ་ཚོ་དང་སྦྱར་ཡོད་རེད་རོ། ད་དེ་གང་ནས་འགྲེལ་སྟངས་གཅིག་པ་འདྲ་བོ་ཞིག་རེད། ད་དེ་ནཱ་རོ་པའི་འགྲེལ་པ་འདི་ལ་བརྟེན་ནས་ཨ་ནི་ཕྱི་འགྲེལ་གྱི་ད་བོད་མཁས་པ་རྗེ་རིན་པོ་ཆེ་གི་ད་དུས་འཁོར་གྱི་འགྲེལ་པ། དུས་འཁོར་དཀའ་གནད་རྣམ་བཤད་ནང་ལོགས་ལ་ཨ་ནི་ནཱ་རོ་པའི་གསུང་འདི་གཞི་བཟུང་གི་འདུག་སེ་བཀྲལ་ཡོད་རེད། ཁྱེད་ཀྱི་མཁས་པ་ཚོ་ད་ག་རང་བཀྲལ་ཡོད་རེད། ཡིན་པ་ཡིན་ན་ཡང་མ་འདྲ་བ་ཅིག་དེ་ག་རེ་ཟེར་ན་ཀ་ལ་ཙ་རའི་དོན་དེ། དུས་ཞབས་པའི་དེ་འདྲ་པདྨ་ཅན་གྱི་དཀའ་འགྲེལ་ལས་བྱུང་རེད། དེ་ནང་ལོགས་ལ་ཡང་ཚིག་བཤད་དེ་དང་ཏོག་ཙམ་མ་འདྲ་འདྲ་ཞིག་ཡོད་རེད། གང་དེ། སྐད་ཡིག་གི་ནི་འགྱུར་ཞེས་པ་ལ་ཡིག་དེ་ལ་ཐིམ་པ་ཉིད་ཟེར་བ། དེ་འདྲ་ཁོང་གི་གསུང་ནང་ལ་སྐད་ཡིག་གི་ནི་འགྱུར་ཞི་ཞིང་ལ་ཡིག་གི་ནི་འདིར་ཐིམ་ངེས། རྩ་ཡིག་གི་ནི་གཡོ་བའི་སེམས་སྐད་ཡིག་གི་ནི་ཕྱིན་པ་སོང་ཟེར་ནས་ཚིག་དེ་ཏོག་ཙམ་དེ་ཡང་ནང་དོན་ལ་ན་ཁོ་འགལ་བ་ཡོད་མ་རེད། ཡིན་ནའང་ཚིག་འདི་ཡང་ཚིགས་བཅད་པ་བྲིས་སྟངས་ལ་ཡང་ཏོག་ཙམ་མ་འདྲ་འདྲ་ཞིག་ཡོད་རེད། བྱས་ཙང་ཁོ་རང་གི་ཡང་སྐད་ཡིག་གི་ནི་འགྱུར་ཞེས་པ་ལས་དེ་ཀ་ལ་ཙ་ཏྲ་ཀ་དེ་རྒྱུ་ལ་སྦྱར་ཡོད་རེད། རེད་བ། ད་འདི་དག་ཁོ་རྒྱུ་འདི་དག་ཁོ་ཆ་ཚང་ལ་ཡོད་རེད་བ། ཡིན་ན་རྒྱུའི་དོན་དག་དེ་ག་པར་སྦྱར་ཡོད་རེད་ཟེར་ན་ཁོ་རང་གི་ཡང་ག་རེ་ཟེར་རེད། ད་ང་ཚོའི་འཁོར་བའི་རྒྱུ་གི་ཕུང་པོ་རེད་བ། འོ་འདི་དང་དབང་པོ་ལ་སྦྱར་བ་རེད། ད་འདི་རྒྱུ་ལ་སྦྱར། འདི་ཞི་བ་དེ་ཞི་བ་ཡིན་ན་ཨ་ནི་སྐད་ཡིག་གི་ནི་འགྱུར་ཞི་ཞིང་ལས་དེ་རྒྱུ་དེ་འདི་ལ་སྦྱར། ཕུང་པོ་ལ་འདི་ཨ་ནི་ག་རེ་ཟེར་རེད། ད་མེད་པར་བྱ་བ་དེ་ལ་ཨ་ནི་ཞི་བ་ཟེར། སྐད་ཡིག་གི་ནི་འགྱུར་ཞི་ཞིང་ཟེར་ནས་རོ། འོ་འདུག་སེ་བཀྲལ་ཡོད་པ་རེད། ཡང་གཅིག་ལ་ག་རེ་ཟེར་ན། རྒྱུ་ལས་དེ་སྐད་ཡིག་གི་ནི་འགྱུར་ཞེས་པ་ལས་ཀ་ལ་ཙ་ཏྲ་ལས་ཀ་ལས་རྒྱུ་ལ་གོ་གི་འདུག་ཨ། དེ་རྒྱུ་དེ་ཡང་ཁོ་རང་གི་ཡང་ཤིན་འགྲེལ་ཚུལ་གཅིག་ལ་ག་རེ་བཀྲལ་བ་རེད་ཟེར་ན། འདོད་ཆགས་ཀྱི་བདེ་བ་ལྟ་བ་ལ་སོགས་པ། ད་འདོད་ཆགས་ཀྱི་བདེ་བ་ལ། འདོད་ཆགས་ཀྱི་བདེ་བ་ལ་ལྟ་བ་ལ་སོགས་པ་དེ་རྒྱུ་ལ་སྦྱར། དེ་གང་མེད་པར་བྱ་བ་དེ་ཞི་བ་རེད་ཅེས་དེ་གསུངས་པ་རེད། ད་འདོད་ཆགས་ཀྱི་ལྟ་བ་ལ་ཟེར་དུས་ཙམ་པར་རྒྱུད་སྡེ་འོག་མའི་སྐབས་སུ་གོས་དང་རྟ་དང་ལག་བཅངས་དང་། གཉིས་རྒྱུད་དང་རྣམ་པ་བཞི་ཟེར་ན་ད་རྒྱུད་སྡེ་བཞི་དེ། ཨ་ནི་ཁོ་སོ་སོའི་གི་ད་དབང་པོའི་གི་ག་རེ་ཟེར་རེད་ད། གནས་ཚད་ཟེར་ན་མི་འདུག་ཉམས་རྟོགས་རིམ་པ་དེ་འདུག་སེ་མར་སྦྱར་རོ། གོས་དང་རྟ་དང་ལག་བཅངས་དང་གཉིས་རྒྱུད་དང་རྣམ་པ་བཞི་ཟེར་འདུག་ད། འདི་ད་འདོད་ཆགས་ཀྱི་ལྟ་བ་དེ་ རྒྱུད་སྡེ་འོག་མ་སྐབས་སུ་ཡང་ཁོ་ལྟ་བའི་འདོད་པ་རྣམས་བྱ་བ་ཟེར་དེ་གསུང་གི་རེད། འོ་དེ་དེའི་སྐབས་སུ་དུས་འཁོར་སྐབས་སུ་ད་འགྲོ་གི་ཡོད་མ་སོང་ཙང་དེ་མེད་པར་གྱུར་པ་དེ་རྒྱུ་རེད། རེད་བ། འོ་འདི་འདུག་བྱ་ཡོད་རེད། བྱས་ཙང་ཀ་ལ་ཙ་ཏྲ་ལས་འདི་ར་ཁོ་འབྲི་སྟངས་འདྲ་བོ་ཞིག་མི་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་ཡང་ག་རེ་ཟེར་རེད། ལོ་ཙཱ་བ་བློ་གྲོས་དཔལ་བཟང་གིས་ཡང་དུས་འཁོར་སྒྲུབ་ཐབས་ལས་ཡོད་རེད། དེ་ནང་ལ་ཀ་ལ་ཙ་ཏྲ་ལས་དེ་ཡང་ཡི་གེ་གཉིས་ཀྱི་ཐོག་ནས་ད་ག་ད་གང་དེ་ལ་མིང་བཞི་གི་ཐོག་ནས་འགྲེལ་བཤད་བརྒྱབ་ས་ཀ་ལ་ཙ་ཏྲ་ལས་དེ། ཨ་ནི་ཡང་ཁོང་གི་གཞུང་ནང་ལ་ཀ་ལ་ཙ་ཏྲ་ལས་དེ་མིང་གཉིས་ཀྱི་ཐོག་ནས་ཀ་ལ་ཙ་ཏྲ་ཟེར་ནས་མིང་གཉིས་ཐོག་ནས་དུ་བཀྲལ་ཡོད་རེད། མིང་གཉིས་དེ་ག་ཟེར་ན་ཀ་ལ་ལས་དེ་དུས་དང་ཙ་ཏྲ་ལས་དེ་ཨ་ནི་འཁོར་ལོ་འགྲོ་བ་དུས་འཁོར་ལས་དེ་མིང་གཉིས་ཀྱི་ཐོག་ནས་ད་ག་ད་ཀ་ལ་ཙ་ཏྲ་ལ་ཤྲི་ཀ་ལ་ཙ་ཏྲ་ལ་འགྲེལ་ཚུལ་དེ་ཡི་གེ་བཞི་དང་མིང་གཉིས་ཀྱི་ཐོག་ནས་ད་འགྲེལ་བཤད་འདུག་སེ་རྒྱག་སྟངས་ཤིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་མིང་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ཀ་ལ་དེ་དུས་དང་ཙ་ཏྲ་ལས་དེ་འཁོར་ལོ་འདུག་སེ་ཆགས་ཡོད་རེད། ད་དུས་ལས་དེ་ཡང་ཁོ་འགྲེལ་ཚུལ་མི་འདྲ་འདྲ་ཡོད་རེད་དེ། རྡོག་རྡོག་བཤད་པ་ན་དུས་ལས་དེ་ད་མི་བསྐྱོད་པའི་བདེ་བ་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་འཁོར་ལོ་ལས་དེ་སྟོང་གཟུགས་ཕྱག་རྒྱ་ཆེན་མོ་ལ་འདུག་སེ་ཆགས། དོན་དག་དེ་རེད། དུས་ལས་དེ་མི་བསྐྱོད་པའི་བདེ་བ་དང་། ད་འཁོར་ལོ་ལས་དེ་སྟོང་གཟུགས་ཕྱག་རྒྱ་ཆེན་མོ། ད་དེ་གཉིས་དེ་ད་དུས་འཁོར་གྱི་ལམ་གྱི་ད་བསྒྲུབ་བྱ། ལམ་གྱི་བསྒྲུབ་བྱ་གཙོ་བོ་འདུག་སེ་ཆགས་བསྡད་ཡོད་རེད། འགྲོ་བ། ཨ་ནི་སྟོང་གཟུགས་ཕྱག་རྒྱ་ཆེན་མོ་སྐྱེ་དགོས་དེ་གཙོ་བོ་དེ་མི་བསྐྱོད་པའི་བདེ་བ་སྐྱེ་བའི་ཆེད་དུ་རེད། མི་བསྐྱོད་བདེ་བ་སྐྱེ་དེ་ཨ་ནི་ག་རེ་ཟེར་རེད། ད་ཁོ་སྒྲིབ་པ་སེལ་ཆེད་དུ་འདུག་སེ་ཆགས་བསྡད་ཡོད་ར། དེ་སོང་ཙང་ལམ་གྱི་སྐབས་སུ་ད་སྟོང་གཟུགས་བྱས་ཙང་ད་དུས་འཁོར་སྐབས་སུ་སྟོང་གཟུགས་གལ་ཆེན་པོ་བརྩི་ཡང་དེ་ཡང་དེ་ལ་བརྟེན་ནས་ད་མི་བསྐྱོད་པའི་བདེ་བ་སྐྱེ་ཆེད་དུ་རེད་བ། འོ་དེ་འདྲ་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲས་ཀྱི་འགྲེལ་བཤད་འདི་ཁོ་ལམ་གྱི་དབང་དུ་བྱས་ནས་འདུག་འགྲེལ་བཤད་དུ་ཆགས་བསྡད་ཡོད་རེད་མ་གཏོགས་ཅི་ཡང་ཁོ་ག་རེ་ཟེར་རེད། དུས་འཁོར་ལས་དུས་ཙམ་པ་ཡང་དོན་དེ་ཁོ་ན་ཡིན་པའི་ངེས་པ་དེ་ཡོད་མ་རེད། དཔེ་མཚོན་ཞུས་ན་དུས་འཁོར་ལ་ཕྱིའི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་ཟེར་ནས་རེད། ཕྱིའི་དུས་ཀྱི་འཁོར་ལོ་ཅིག་བཤད་དགོས་རེད། ནང་དུས་ཀྱི་འཁོར་ལོ་ཅིག་བཤད་དགོས་རེད། བྱས་ཙང་དུས་འཁོར་གོ་བ་ཁོ་རང་ལམ་རིམ་པ་རིམ་པ་བྱས་ནས་ཁོ་འགྲེལ་བཤད་རྒྱག་སྟངས་འདུག་བ། བྱས་ཙང་ད་གོང་དུ་དུས་ལས་དེ་མི་བསྐྱོད་པའི་བདེ་བ་དང་། འཁོར་ལོ་ལས་དེ་སྟོང་གཟུགས་ཕྱག་རྒྱ་ཆེན་མོ་བཤད་ཀྱི་དེ་ལམ་གྱི་དབང་དུ་བྱས་ནས་གསུང་རྒྱུ་རེད་བ། ཡང་གཞིའི་དབང་དུ་བྱས་པ་ན་དུས་ལས་དེ་ཕྱི་དུས་ཀྱི་འཁོར་ལོ། ཨ་ནི་འཁོར་ཕྱི་ནང་རྟེན་འབྲེལ་འབྱུང་ཡན་ལག་བྱ་ཡི་ལ་སོགས་པ་རེད་བ། ནང་སྐབས་སུ་ཡང་དབུགས་21000་ཉིད་ལ་དུས་དེ་ཨ་ནི་འཕོ་བ་12་ལ་ཕར་འཁོར་དུས་ཙམ་པ་ལ་འཁོར་ཕྱི་ནང་ཁོ་གཞི་ལས་ལམ་འབྲས་བུ་ཁོ་འགྲེལ་བཤད་ལོག་སྟངས་རྒྱག་ཡོང་གི་འདུག་བ། དེ་རེད། ཡང་གཅིག་དེ་ག་རེ་ཟེར་ན་དུས་འཁོར་ལས་དེ་ལ་སྟག་ཚང་ལོ་ཙཱ་བས་ཡང་དྲང་ངེས་ཁྱད་པར་ཕྱེ་བྱས་དུས་འཁོར་ལས་དེ་དྲང་ངེས་ཁྱད་པར་འདུག་སེ་ཕྱེ་དགོས་རེད། དྲང་དོན་སྐབས་སུ་བཤད་པ་ཡིན་ན་དེ་ན་གོང་དུ་བཤད་པའི་འགྲེལ་བཤད་ཕྱི་དུས་ཀྱི་འཁོར་ནང་དུས་ཀྱི་འཁོར་གཞན་དུས་ཀྱི་འཁོར་ཆ་ཚང་ཅིག་ཨ་ནི། དེ་ཙམ་དུ་མ་ཟད་པའི་དུས་ལས་དེ་མི་བསྐྱོད་པའི་བདེ་བ་དང་འཁོར་ལོ་ལས་སྟོང་གཟུགས་ཕྱག་རྒྱ་ཆེན་མོ་བཞག་ཡ་དེ་ཡང་ཨ་ནི་དྲང་དོན་བཞག་ཨ་ནི། ངེས་དོན་དབང་དུ་བྱས་པའི་དུས་འཁོར་ག་འདྲ་བལྟ་དགོས་ཟེར་ན། ཁམས་བདེ་གཤེགས་སྙིང་པོ་ཟེར་ནས་ད་ང་ཚོའི་མདོ་ཕྱོགས་ནས་ཁམས་བདེ་གཤེགས་སྙིང་པོ་ཟེར་ལབ་དགོས་རེད་བ། ད་སྔགས་སྐབས་ནས་ད་གཉུག་མའི་སེམས་ཟེར་ལབ་དགོས་རེད་བ། རེད་བ། གཉུག་སེམས་ཕྲ་མོ་ཟེར་ལབ་དེ་རེད། ད་དུས་འཁོར་ལ་ཆོས་སྐད་དེ་ག་རེ་ཟེར་ན་མཁའ་ཁྱབ་མཁའ་ཡི་རྡོ་རྗེ་ཅན་ཟེར་ནས་ད་བདེ་གཤེགས་སྙིང་པོ་ལ་འདི་གསུངས་རེད། དུས་འཁོར་རང་གི་ཆོས་སྐད་ཐུན་མོང་མ་ཡིན་པ་རེད། མཁའ་ཁྱབ་མཁའ་ཡི་རྡོ་རྗེ་ཅན་ཟེར་ན་འོ་དེ་ཨ་ནི་ངེས་དོན་ཡིན། ངེས་དོན་གྱི་དུས་འཁོར་ཡིན། གཞན་རྣམས་དྲང་དོན་ཡིན་ཟེར་ན། ད་བྱས་ཙང་དུས་འཁོར་ལ་དེ་ཀ་ལ་ཙ་ཏྲ་ལས་དེ་ད་འགྲེལ་བཤད་དང་ཁོ་འགྲེལ་བཤད་སྐྱོན་སྟངས་ད་མ་འདྲ་བ་གོ་བ་མི་འདྲ་མི་འདྲ་མི་འདྲ་བ་འདུག་སེ་ཡོད་རེད། ཡིན་པ་ན་དེ་ཚོ་ཕར་བསྡུར་ཚང་མ་བྲིས་པ་ཡིན་ན་ཨ་ནི་ད་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་སྒྲུབ་སྟངས་དེ་འདུག་སེ་བཤད་གི་ཡོད་རེད། རེད་བ། སྐུ་བཞིའི་བདག་ཉིད་ཀྱི་ད་སངས་རྒྱས་དུས་ཀྱི་འཁོར་སྒྲུབ་སྟངས་དེ་འདུག་སེ་ཀ་ལ་ཙ་ཏྲ་ལས་འདུག་སེ་བཤད་གི་ཡོད་རེད། བྱས་ཙང་ད་དེ་འདྲེན་ཚུལ་དབང་དུ་བྱས་ནས་འདྲེན་ཚུལ་དབང་དུ་བྱས་པ་ན་ཨ་ནི་ཡི་གེ་བཞིའི་སྒོ་ནས་ད་འདྲེན་ཚུལ་གཅིག་དང་ཡི་གེ་གཉིས་ཐོག་ནས་འདྲེན་ཚུལ་འོ་འདུག་སེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སྐར་མ་39་འདུག་སེ་འགྲོ་ཤག་ཨ་ནི་ཡང་འདི་མཚམས་བཞག་ན་རེད་བ། ད་དེ་ནི་མ་ཨ་ནི་ག་རེ་ཟེར་རེད། ད་དུས་འཁོར་གྱི་ཟབ་ཁྱད་འདྲ་བོ་ཞིག་ག་རེ་རེད་ལབ་ཅིག་རེད་བ། དུས་འཁོར་དེ་གཞན་དང་མ་འདྲ་བའི་ཟབ་ཁྱད་འདྲ་བོ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ཁོ་ག་རེ་ཟེར་དེ་དྲི་བ་ཅིག་ཆགས་ཀྱི་འདུག་བ། དུས་འཁོར་ལ་ཟབ་ཁྱད་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ལབ་དེ། དེ་ད་དེ་ངས་སང་ཉིན་རྗེས་ལ་བཤད་བཤད། དེ་དང་ཟབ་ཁྱད་དེ་དང་། ཨ་ནི་འདི་ན་གོང་དུ་བཤད་པའི་དུས་འཁོར་དེ་རྒྱ་གར་ལ་སྔོན་དུ་དར་བས་རྒྱ་ནག་ལ་སྔོན་དུ་དར་བས། ཨ་ནི་ཡང་རྒྱ་གར་ལ་ཐོག་མར་དར་དུས་དེ་ག་རེ་རེད། རེད་བ། ཨ་ནི་མཁས་པ་གཞན་དག་གིས་འདོད་པའི་དུས་ཕྱིས་སུ་མཛད་པ་རེད་ལབ་དེ། བདེན་པ་རེད་བདེན་པ་མ་རེད། ད་དེ་དྲི་བ་ཆེན་པོ་ཞིག་རེད་བ། དེ་ཨ་ནི་ངས་རྗེས་ལ་ཡང་དུམ་མཚམས་གཅིག་སྒང་ལ་བཤད་བྱས། ཨ་ནི་དེ་རིང་འདི་གམ་ཚོད་ཡིན། ཨ་ནི་ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལ་ད་དང་པོ་བྱས་པ་ཡིན་ན་ད་དེའི་སྔོན་ལ་ད་རང་ཞོགས་ཀས་དེ་བ་འདུག་ཞུ་དགོས་དྲན་སོང་སྟེ། ཨ་ནི་ཡིན་ནའང་དུས་ཚོད་ཀྱི་རྐྱེན་པས་དེ་ཞུ་ཡས་བྱུང་མ་སོང་། ཨ་ནི་འདི་ལ་དགོངས་སེལ་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།